བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་7པའི་ཚེས་8། ཕྱི་ལོ་2025ཕྱི་ཟླ་8པའི་ཚེས་31རེས་གཟའ་ཉི་མའི་ཉིན། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Park གི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Park གི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞིན་གཙོ་བོ་འཛམ་གླིང་གི་ནང་དུ་བོད་རང་བཙན་གྱི་འཐབ་རྩོད་ལས་འགུལ་སྤེལ་བའི་ཁག་བསྐྱར་ནན་གྱིས་སྙན་སྒྲོན་ཞུ་རྒྱུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་དེ་རེད། དེ་རིང་ཐེངས་བཞི་པའི་ཟླ་རེའི་གསར་འགྱུར་གྱི་ཕྱོགས་བསྡུས་ལས་རིམ་དེ་བཞིན་ཕྱི་ཟླ་8པའི་ནང་སྤེལ་བའི་ལས་འགུལ་ཁག་བསྐྱར་ནན་གྱིས་སྙན་སྒྲོན་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་གནང་རོགས་གནང་། ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་19པའི་རྒྱུན་ལས་ཚོའི་ངོས་ནས་ཚེས་10ལས་འགུལ་ཞེས་པ་ཟླ་བ་འཆར་ཅན་གྱི་ཚེས་10ཉིན་བོད་རང་བཙན་གྱི་འཐབ་རྩོད་ཆེད་ལས་འགུལ་མུ་མཐུད་སྤེལ་གྱི་ཡོད་པ་ལྟར། ཟླ་བ་འདིའི་ཚེས་10ཉིན་ལས་འགུལ་ཐེངས་13པ་དེ་བཞིན་ནིའུ་ཡོག་གྲོང་ཁྱེར་དུ་Run for Tibet ཞེས་པའི་བོད་དོན་རྒྱུག་ཤར་དང་དགྲ་བོ་རྒྱ་ནག་རྩ་མེད་བཟོ་རྒྱུའི་རྒྱུག་ཤར་ཞེས་པའི་ལས་འགུལ་དེ་བཞིན་ནིའུ་ཡོག་ཇག་ཤན་ཧའེཊ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ཐང་བར་དུ་བོད་རང་བཙན་གྱི་དྲིལ་བསྒྲགས་དང་སྦྲགས་ལས་འགུལ་སྤེལ་གནང་སོང་། ཕྱི་ལོ་2025ཟླ་བ་8པའི་ཚེས་10ཉིན་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བོད་རང་བཙན་གྱི་དྲིལ་བསྒྲགས་ལས་འགུལ་ཐེངས་17པ་དེ་བཞིན་ཨ་རིའི་ཧྥི་ལ་ཌེལ་ཕི་ཡའི་རང་བཙན་ཚོགས་ཁང་གི་མདུན་དུ། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་བྱང་ཆུབ་རིན་ཆེན་ལགས། ནིའུ་ཡོག་ནས་བསྟན་འཛིན་དབང་འདུས་ལགས་དང་ལྷན་དུ་མཉམ་ཞུགས་གནང་བ་དང་། ས་གནས་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། དེ་བཞིན་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ། དེ་བཞིན་ཨ་རི་བ་ལྕམ་ཇེ་སི་ཀ། དེ་བཞིན་གཞོན་སྐྱེས་དང་མི་མང་འགའ་མཉམ་ཞུགས་ཀྱིས་ལས་འགུལ་གང་ལེགས་སྤེལ་གནང་སོང་། ཕྱི་ལོ་2025ཟླ་བ་8པའི་ཚེས་11རེས་གཟའ་ཟླ་བའི་ཉིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་མི་ཚོགས་ཆེ་ཤོས་འཛོམས་ས་ལྟེ་གནས་Times Square ཞེས་པའི་གནས་དེར། གོ་སྐབས་དམ་འཛིན་གྱིས་བོད་དེ་ནམ་ཡང་དགྲ་བོ་རྒྱ་ནག་གི་ཆ་ཤས་མིན་པའི་ས་ཁྲའི་ལམ་ནས་གཟེངས་སུ་ཐོན་པའི་ཛ་དྲག་གི་ལས་འགུལ་སྤེལ་བར་མཉམ་ཞུགས་གནང་མཁན་རྒྱལ་གཅེས་པ་ཚེ་བརྟན་ལྷ་རྗེ་ལགས། རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས། རྒྱལ་གཅེས་པ་བེ་རི་སངས་དཀར་ལགས། རྒྱལ་གཅེས་པ་སྐུ་ཞབས་བསོད་ནམས་དབང་འདུས་ལགས། རྒྱལ་གཅེས་པ་ཧེ་རུ་ཀ་ལགས། རྒྱལ་གཅེས་པ་བསྟན་འཛིན་དབང་འདུས་བཅས་ཀྱིས་བོད་མི་ས་ཡ་དྲུག་གི་མཚོན་དོན་ལྟར་མི་སྣ་དྲུག་གིས་ལས་འགུལ་སྤེལ་གནང་སོང་། ཕྱི་ལོ་2025ཟླ་བ་8པའི་ཚེས་15ཉིན། ཨོ་གླིང་ས་གནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པའི་གོ་སྒྲིག་ཚོགས་ཆུང་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་ཕྱི་ལོ་2026ཟླ་བ་5པའི་ཚེས་23ནས་26བར་ཚོགས་ཡུལ་ཨོ་གླིང་གྲོང་ཁྱེར་གྱི་སིད་ནི་རུ་འཚོགས་རྒྱུ་ཡིན་པའི་གསལ་བསྒྲགས་དེ་སྤེལ་གནང་འདུག། ཕྱི་ཟླ་8པའི་ཚེས་18ཉིན་དགྲ་བོ་རྒྱ་དམར་སྲིད་གཞུང་གི་ཕྱི་སྲིད་བློན་ཆེན་རྒྱ་གར་སྲིད་བློན་མཆོག་དང་མཇལ་འཕྲད་ཆེད་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འབྱོར་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་ཛ་དྲག་གི་ལས་འགུལ་སྤེལ་གནང་བར་སོང་། ཕྱི་ཟླ་8པའི་ཚེས་18ཉིན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་དང་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་གཉིས་ཀྱིས་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ལ་རྒྱབ་སྐྱོར་དང་དྲན་རྟེན་ཆེད་ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡར་ཆེད་བཅར་གྱིས་ཁོང་དང་ནང་མི་རྣམས་དང་ཐུག་འཕྲད་གནང་བ་མ་ཟད། དེ་རྗེས་ཁོང་གིས་ལས་འགུལ་སྤེལ་ས་ཨ་རིའི་རང་བཙན་ཚོགས་ཁང་གི་མདུན་དུ་ཕེབས་ནས་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་བཞིན་རྒྱབ་སྐྱོར་གནང་སོང་། ཡང་ཕྱི་ཟླ་8པའི་ཚེས་20ཉིན་གྱི་དགོང་དྲོ་ཆུ་ཚོད་9པ་ནས་ཚེས་21དགོང་དྲོ་ཆུ་ཚོད་9པ་བར་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། བོད་ཀྱི་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་དགོས་པ་དང་། གཅེན་མོ་མགོན་པོ་སྐྱིད་ལགས་ཁོང་དང་ཐུག་འཕྲད་བྱ་རུ་བཅུག་དགོས་པ་སོགས་དྲང་བདེན་ཡོང་ཆེད། ཆུ་ཚོད་24འི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་གནང་བ་མ་ཟད། ངོ་རྒོལ་གཞོན་སྐྱེས་བདུན་གྱིས་ཆར་རླུང་དྲག་ཆར་འདིའི་ཁྲོད་སེམས་ཐག་ཆོད་པའི་ཐོག་ནས་བློས་བཏང་གིས་མཇུག་སྐྱོང་གནང་སོང་། ལས་འགུལ་མཇུག་བསྡུ་བའི་སྐབས་རྒྱལ་སྤྱིའི་བོད་རང་བཙན་འཐབ་རྩོད་པའི་ངོས་ནས། ཟས་བཅད་ངོ་རྒོལ་བ་གཞོན་སྐྱེས་བདུན་ལ་སེམས་དཀར་ལྷད་མེད་ཀྱིས་བེ་རི་སངས་དཀར་ལགས་དང་བསྟན་འཛིན་དབང་འདུས་ཀྱིས་མཇལ་དར་རེ་ཕུལ་ནས་ ལས་འགུལ་བ་བདུན་ལ་བསྟན་འཛིན་དབང་འདུས་ཀྱིས་གཞོན་སྐྱེས་བདུན་ལ་བསྟོད་བསྔགས་དང་བཅས་ཐུགས་རྗེ་བཀའ་དྲིན་ཆེ་ཞུས་གནང་སོང་། དེ་ལྟར་ས་གནས་གཞོན་ནུ་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཉིས་ནས་ཀྱང་རྒྱལ་དར་རེ་ཕུལ་གནང་སོང་། ཕྱི་ཟླ་8པའི་ཚེས་27ཉིན་ཁེ་ན་ཌ་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་དང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཀྲོ་རོན་ཀྲོ་ཡི་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་དུ་བོད་ཀྱི་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་དགོས་པ་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་ཀྱི་གནད་དོན་དང་འབྲེལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་འདུག། རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལོ་ནས་ལོ་མཐུད་བོད་རང་བཙན་གྱི་ལས་འགུལ་སྤེལ་གནང་བར་རྒྱབ་སྐྱོར་གྱིས། ཕྱི་ལོ་2025ཟླ་བ་8པའི་ཚེས་31ཉིན་ཁེ་ན་ཌ་ཀེལ་ཀེ་རི་ནས་སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས་ཆེད་མངགས་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་དང་ཁོང་གི་ནང་མིར་མཇལ་འཕྲད་དང་ཐུགས་རྗེ་ཆེ་ཞུའི་ཨ་རིའི་ཕི་ལ་ཌེལ་ཕིར་ཕེབས་གནང་སོང་། དེ་བཞིན་ཕི་ལ་ཌེལ་ཕིའི་ཨ་རིའི་རང་བཙན་ཚོགས་ཁང་མདུན་དུ་སླེབས་ལ་ཉེ་བའི་བོད་ཀྱི་དམངས་གཙོ་དུས་ཆེན་དང་བསྟུན། རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་དང་སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས། དེ་ནས་རང་བཙན་འཐབ་རྩོད་པ་བེ་རི་སངས་དགའ་ལགས་དང་བསྟན་འཛིན་དབང་འདུས་ལགས། ཁོང་བཞིས་བོད་རང་བཙན་གྱི་ལས་འགུལ་སྤེལ་ཏེ་གཏམ་བཤད་རེ་རེ་གནང་སོང་། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཟླ་བ་འདིའི་ནང་ལས་འགུལ་སྤེལ་མཁན་ཚོགས་པ་དང་སྒེར་ཁག་ནི། ནིའུ་ཡོག་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས། ཁེ་ན་ཌ་ནས་ཀེལ་ཀེ་རིའི་སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས། ནིའུ་ཡོག་ནས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། ཁེ་ན་ཌ་ཀྲོ་རོན་ཀྲོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Party གིས་ཟླ་བ་འདིའི་ནང་ལས་འགུལ་སྤེལ་མཁན་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། 2025ནས་2035བར་ལོ་ངོ་10འི་རིང་ལ་ང་ཚོའི་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོས་མུ་མཐུད་ཐུན་མོང་གི་དགྲ་བོ་ངོས་འཛིན་པའི་ཐོག་བོད་རྒྱལ་ཁབ་སླར་གསོ་བྱ་རྒྱུའི་ལས་འགུལ་གང་མང་སྤེལ་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་མ་དེ་ཟླ་བ་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གསན་གཟིགས་གནང་མཁན་བོད་མི་ཡོངས་ལ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Party གིས་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཟླ་བ་རྗེས་མའི་གསར་འགྱུར་ནང་མཇལ་ཡོང་། ཐུགས་རྗེ་གནང་།